ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel. ཚང་མ་ལ་སྔ་དྲོ་བདེ་ལེགས། པཱ་ལགས། Good morning. Good morning. ད་ང་ཚོ་དེ་ད་ལྟ་དེ་བྷི་རེག་ཕ་སི་ཟ་ས་ལ་ག་དེ། ད་དེ་རིང་མ་ན་ལི་འགྲོ་ཡི་ར་ང་ཚོ། ཞོགས་པའི་ཆུ་ཚོད་5་དང་ཕྱེད་ཀ་ནས་ཐོན་ཡིན། ལགས་སོ་ལགས། པཱ་ལགས་དེ་ཌལ་ཧོ་སི་ནས་ཁ་སང་སླེབས་ར། ཨོ་དང་པོ་སླེབས་རེད། ད་བྷི་རེག་ཕ་སི་ཟ་ས་ཀ་ཡིན། ཨ་ལུ་པ་ར་ཊ་བ་ཞིག་མེད་ལ་སྟེ་ལ། दीदी, आलू परांठा ही है और नहीं? एक बनाने ना खाली रोटी। हाँ, हाँ। चाय बन जाएगी। བཀྲ་ཤིས་བདེ་ལེགས། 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 ཨ་ཐུར་སོ་བུ་མོ་དང་པཱ་ལགས་ཐུག་རེད། སྐྲ་ནག་པོ་བཏང་ར། བསྟན་ད། དེ་པཱ་ལགས་སྐྲ་ནག་པོ་བཏང་ཡིན་དེ། ཡག་མིན་དེ། ནག་པོ་བཏང་གི་མེད་པཱ་ལགས་ཁ་བཏང་ལ་ལའིཊ་བྷ་རའུན་བཏང་། ནག་པོ་ཡག་པོ་འདུག་དེ་པཱ་ལགས་ལ། ད་ནི་གར་སྟོན་གྱི་ཡིན་ན་བསམ་སོང་པཱ་ལགས་ཀྱིས་མགོ་བཅད་ཚུལ། པཱ་ལགས་ཁོ་ར་སྐྲ་ནག་པོ་བཏང་གི་སྟོན་གོ་སྙིང་རྗེ། བྱས་ཙང་ང་ཐོབ་སོང་། པ་ར་ཊ་སླེབས་སོང་ཡིན། མགྱོགས་པོ་སླེབས་སོང་། པ་ར་ཊ་སླེབས་སོང་། མ་ཁན་མཉམ་དུ་ལ་སླེབས་སོང་། ཇལ་དང་རོ་ཅེ་བྷི་རེག་ཕ་སི་ཟ་སན་འགྲོ། ཞིམ་པོ་དེ་པ་ར་ཊ། སྐད་མ་བཏང་ནི་ག་འདྲས་སླེབས་པ་རེད། པ་ར་ཊ་ཚའོ་ཚའོ་ཨ་ཅག་རེད། ང་ཚོ་དེ་ད་ད་ལྟ་པོང་ཌེམ་ལ་སླེབས་སོང་། པོང་ཌེམ་ནས་ནམ་རྒྱུན་དེ་ང་ཚོ་ལམ་ཁ་ནས་ཡར་ཁ་ཐུག་ཡར་འགྲོ་གོ་ར་ནི་ཡར་སའིཌ་འགྲོ་གོ་ར་ཡ། ད་ད་ལྟ་ང་ཚོ་དེ་ཡར་འགྲོ་ཡ་མ་རེད་ཤག་མར་སྐོར་ནས་འགྲོ་ཡ་རེད་ཤག་དེ་མོ་ཊ་ཚང་མ་ཕབ་ནས་འགྲོ་ཡ་རེད་ཤག་ཁ་ཅིག་ལ་ན་ཁ་ཟི་མ་ན་ལི་ཆུ་ལོག་མང་པོ་སླེབས་ར་འོན་ཏེ་གི་དེ་ནི་ཡར་འགྲོ་ཡ་མི་འདུག་དེ་ནི་ཡར་འགྲོ་ཡ་མི་འདུག་ར། ད་འདྲེས་མར་འགྲོ་ཡ་ཞིག་ངས་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོས་ཨ་ལམ་ཁ་དེ་དེ། སྒེའུ་ཁུང་དེ་བཅད་ནས་ཏེ། སྒེའུ་ཁུང་བཅད་མར་པ་ལ་ཨེ་འདྲེས་མཐོང་གི་འདུག་ཨེ་སི་བཏང་ཤག་ཡ། ནམ་གྱི་ལམ་ཁ་དེ་དེ་ཀློ་ལོ་སི་རེད་ཤག་ད། ཁ་ཟི་ལེན་སི་ལའིཌ་བྱས་ནས་ལམ་ཁ་བེད་ག་དེ་ཡོད་ལེ་ད། ད་འདྲེས་མར་འགྲོ་ཡ་རེད་ཤག་དེ། དེ་ནས་མར་ཕྱིན་འགྲོ་ཡ་རེད་ཤག་ད་དེ་ནས་མར་ག་ཚོད་འགོར་གི་ཡིན་ན་ཧ་མ་སོང་། ལམ་ཁ་ཐག་རིང་པོ་ཡིན་ན་ཧ་མ་སོང་། ད་དེ་ལམ་ཁ་སང་རེད་ཤག་མོ་ཊ་ཡས་མང་འགྲོ་གི་འདུག་ད་མར་ཡོང་མཁན་ཅིག་མི་འདུག་ཚང་མ་ཡར་འགྲོ་མཁན་རེད་ཤག་མོ་ཊ། ཚང་མ་ཡར་འགྲོ་མཁན་རེད་ཤག་ད་འདྲེས་འགྲོ་གི་འདུག་ད་མར་མདུན་ནས་ཁོ་རང་མཐོང་གི་འདུག་ཌེམ་ག་ཅིག་འདུག་ཌེམ་མདུན་ནས་ལྟ་ན་ཆུ་ཆེ་ལ་འདུག་ཆུ་ཆེན་པོ་འདུག་ད། ཌེམ་བན། ཚང་མ་བ་ལ་ཉིན་ཕ་གི་ཡང་སོ་རུབ་ནང་འཛུལ་འདུག་ས་ཆེ། ཡང་སོ་རུབ་འདུག་ཡང་ནས་ཆུ་འཛུལ་འདུག་ས། ཨོ་ད་དེ་འཇམ་ཆ་དེ་སུ་ལམ་ཁ་ཆུང་ཆུང་འདུག་ཨ། ད་འདི་གང་དེ་ཊ་རག་ཅིག་འདུག་ད་རང་འོན་དེ་འཇམ་ཆ་དེ་ཤ་འགྲོ་མ་ཐུབ་ཏིས་ཁར་དེ་ཤ། ད་དེ་ཏིས་ལས་ཅི་ཤ། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་ཕར་མ་ན་ལི་ལ་ཐོན་དེ་ར། ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ནས་ནང་ནས་ཐོན་ཡིན། ཨ་ནི་ལམ་ཁ་དཀྱིལ་མ་ལ་བྷི་རེག་ཕ་སི་ཟ་ས་ཅིག་ལ་སྒུག་ཡིན་ད་ར། ཨ་ནི་དེ་ནས་ང་ཚོ་ཁ་ཐུག་འགྲོ་ཤི་སླེབས་པ་མན་ཌི་ལ་ཆུ་ཚོད་9་དང་ཕྱེད་ཀ་ལ་སླེབས་སོང་། ད་ད་ལྟ་ང་ཚོ་པོང་ཌེམ་ནས་ཨེ་འདྲས་ཡར་ཁ་ཐུག་འགྲོ་ཡ་མི་འདུག་མི་འདུག་ལམ་ཁ་ཨེ་འདྲས་ཚུར་བསྐོར་ནས་བཏང་གི་འདུག་ལམ་ཁ་པོང་ཌེམ་ནས་མར་ཨེ་འདྲས་ཊརན་བྱས་ནས་འགྲོ་འདུག་ར། འདི་ལམ་ཁ་འདི་ཆུང་ཆུང་འདུག་ད་ར། དེ་ཆུང་ཆུང་བྱས་ཨ་ནི་ལམ་ཁ་དཀར་ཆ་འདྲ་བོ་རེད་ཤག་ར། ད་ད་ལྟ་འདི་སྒང་ལ་ག་རེ་ཊ་རག་འདྲ་བོ་ཆེན་པོ་ཞིག་འདུག་ད་ར། འོན་ཏེ་ཏིས་ཁ་དེ་ཤག་ང་ཚོ་ཊ་ཕིག་ཇམ་ལ་ད་ལྟ་ཁར་དེ་ཡོད། འདི་དུས་ད་མོ་ཊ་ནང་ལ་ད་དེ་ཊ་རག་དེ་ཡར་འགྲོ་ཐུབ་ན་ང་ཚོ་ཡར་འགྲོ་ར། ད་ལྟ་མོ་ཊ་ཡར་ཡོང་མཁན་རྐྱང་རེད་ཤག་མར་འགྲོ་མཁན་ཅིག་མི་འདུག་མར་འགྲོ་མཁན་ཚང་མ་ཡར་བཀག་བཞག་ཡོད་ས་རེད་ད་ལྟ། ཨ་ནི་དེ་པཱ་ལགས་ནི་ཁ་སང་སླེབས་སོང་ཉིན་གུང་། ད་ལོ་ཙི་ནས་ཚུར་ར། མཉམ་དུ་ག་ཤི་པ་གོ་མཇལ་ག་འགྲོ་ཡ་ཡིན་ལ་སི་ར། ཊ་རག་འདི་ཁར་མི་འདུག་ལ་སི་ར། ཊ་རག་འདི་ལམ་ཁ་དཀྱིལ་མ་ཁོ་རང་འཕྲོ་བརླག་འགྲོ་ཤག་ཟེར། ད་ངས་སྟོན་དགོས་རྣམ་པ་ཚོ་ལ་ར། དེ་ནས་ཡ་ཅིག་ལྟ་ག་འགྲོ་ར། ཊ་རག་འདི་ག་འདྲས་སེ་མེད་ད་རྣམ་པ་ཚོ་ལ་སྟོན། ད་འདི་ནས་ཚང་མ་མོ་ཊ་ག་དེ་ཤག་ཊ་རག་འདི་འགྲོ་པའི་འཕྲོ་བརླག་འགྲོ་ཤག་དཀྱིལ་མ་ཁོ་རང་ལ་དེ་ལམ་ཁ་ཆུང་ཆུང་རེད་འདུག་མོ་ཊ་འགྲོ་ས་མི་འདུག་ར་ཡག་པོ། འགྲོ་པའི་འཕྲོ་བརླག་འགྲོ་ཤག་དེ་ལམ་ཁ་དཀྱིལ་མ་ཁོ་རང་། ཊ་རག་ཡོད་ཆེན་པོ་ལམ་ཁ་ཆུང་ཆུང་ཊ་རག་ཆེ་ཤག क्या हो गया? खराब हो गया? ओहो। गियर फंस गया। ད་ཁོང་ཚོ་བཟོས་ཏེ་ཤི་ལེ་དང་ད། हो गया। टाइम लगेगा क्या अभी? टाइम लगेगा। साइड कर रहे हैं थोड़ा। अच्छा, साइड कर रहे हैं। वो सही है, फिर गाड़ी निकल जाएगा ना। ལེན་སི་ལའིཌ་ཤོག་ལ། གང་ནི་མ་ལེན་སི་ལའིཌ་ཤོག་ར་བ་ལ་ནང་དུ་དེ། बैक तो हो जाएगी ना? हाँ, बैक। देख लेते हैं ट्राई करके एक बार, प्रेशर बना लेते हैं, प्रेशर तो, प्रेशर बना लो ना। ठीक है, प्रेशर ठीक है। और देखो, और से पत्थर निकालो। ད་མོ་ཊ་སའིཌ་ལ་བཞག་རོ། ད་གཞི་ནས་མོ་ཊ་དེ་15་དུ་ཚོ་ཐར་སོང་། ཁོང་ཚོ་དཀའ་ལས་ཀྱང་སའིཌ་ལ་བཞག་སོང་ད་ལྟ་དེ་ར། ཨ་ཡ། མོ་ཊ་སའིཌ་ལ་བཞག་ར་གཞི་ནས་ཐར་སོང་ད། གཞན་པ་ད་ཡིན་དེ་དཀྱིལ་མ་དེ་ཁར་དེ་ན་མྱང་དོ། ཨོ་ད་དེ་མེན་ལམ་ཁ་དེ་སླེབས་སོང་། འདི་ལམ་ཁ་དེ་མར་འགྲོ་མཁན་ཚང་མ་དེ་བཀག་བཞག་དོ་མོ་ཊ། དེ་བཀག་བཞག་དོ་ད་ནི་མར་འགྲོ་མཁན་ཚང་མ། མང་ག་ལ་དེ་མར་འགྲོ་མཁན། མར་འགྲོ་མཁན་ད། ཡིན་ནི་གི་པ་ལ་བ་ལ་ཊ་རག་འཕྲོ་བརླག་འགྲོ་ས་ཁོང་ཚོ་མོ་ཊ་ཆེན་པོ་དེ་ཚོ་འགྲོ་ཐུབ་མ་རེད་ད། ར། མ་ན་ལི་86་རེད་ཤག་དེ་ནི། 86་ཀི་ལོ་མི་ཊར་ལེ་512་རེད། 512་རེད་ཤག་ལ་དྭགས་འགྲོ་ན། དེ་མ་ན་ལི་གི་ལམ་ཁ་གསར་པ་བྲག་ཕུག་གསར་པ་རེད་ཤག་ད་དེ། ད་བྲག་ཕུག་གསར་པ་ནང་འཛུལ་འགྲོ་རེད་ཤག་ང་ཚོ། ཡར་འགྲོ་ས་འདི་རེད། འདི་ག་རེད་ལ་ནི་འདི་མི་འདུག་ལམ་ཁ་བཀག་ཤག་ཨ་ལེ། ད་བྲག་ཕུག་གསར་པ་ནང་འཛུལ་འགྲོ་རེད་ཤག་དེ། མ་ན་ལི་གི་བྲག་ཕུག་གསར་པ། བྲག་ཕུག་དེ་ཚོ་དཔེ་ཡག་པོ་བཟོས་འདུག་དོ། གློག་དང་དེ་ཚོ་ཡག་ག་ཨ་ལེ། ཡང་བྲག་ཕུག་སླེབས་འདུག་བྲག་ཕུག་མར་ཐོན་བསམ་སི་ད་ར་ཡང་བྲག་ཕུག་འོག་ནས་རེད། བྲག་ཕུག་གཅིག་གི་ཀམ་པི་ཊི་ཚར་སོང་པ་རེད། གཞན་ཕར་ཕྱོགས་ཚུར་ཕྱོགས་འདི་རེད་ཟེར་ར། གཅིག་གི་དངོས་གནས་བྱས་ན་ཕར་ཕྱོགས་དེ་ང་ཚོ་ཡར་འགྲོ་ས་ཕར་ཕྱོགས་དེ་ཡིན་ཟེར། ད་འདི་ད་ལྟ་ཀམ་པི་ལིཊ་འདི་ད་ལྟ་ཀམ་པི་ལིཊ་ཆགས་མེད་ཟེར་ར། ཨ་ནི་རང་ཅག་ཡང་བྲག་ཕུག་ནང་འགྲོ་ཡ་རེད་ཤག་འོ་ནི། ཁ་སང་ཆུ་ལོག་ཡོད་ས་ཕ་གི་བྲག་ཕུག་དེ་ནང་། འོ་དེ་སྐད་འདི་ཤོར། དེ་ལ་ཆུ་ལོག་སླེབས་ཡིན་ཟེར་ཏེ་ཁ་སང་། འོ་དེ་ཁ་སང་བསྟན་གྱི་ད་བི་ཌི་ཡོ་ནང་། དེ་ཁ་སང་བ་དལ་ཕར་ཕྱིན་ཆུ་ལོག་འགྲོ་སླེབས་ཡིན་ས་རེད། ཡར་འགྲོ་ས་ལམ་ཁ་དེ་ད་ལྟ་དེ་མར་ཡོང་ས་མཉམ་དུ་རེད་ཤག་ད་ད་ལྟ། དེ་ད་ལྟ་དེ་བྲག་ཕུག་དེ་བཀག་བཞག་ཤག་ཨ་ནི་འདི་ན་རང་རང་འཇགས་འགྲོ་ཡ་རེད་ཤག་ཨ་མ་ཟམ་པ་ལིང་ལིང་ཅིག་འཛུལ་འགྲོ་ཡ་རེད་ཤག་དེ། ད་མར་ཐོན་སོང་། བྲག་ཕུག་ཐོན་སོང་། བྲག་ཕུག་དཔེ་ཡག་པོ་བཟོས་ཤག་མ་ནི་ས་བ། ཆུ་ལོག་སླེབས་ར་སེ་སང་འགྲོ་བྱེད་འདུག་ད་དེ་ཕ་ལའི་ཨོ་ཝར་བཟོས་སོང་། དེ་ཕ་ལའི་ཨོ་ཝར་ག་ནས་འགྲོ་གི་རེད། ཕ་ལའི་ཨོ་ཝར་དེ་མར་འགྲོ་ཡར་འགྲོ་གི་དེ་སྒང་དེ་རེད་སྔོན་ཆད་ན། ཨ་ལེ། མར་ཡོང་ཡ་རེད་ཡ། ཨ་ལེ་ལེ་ལེ། ཨོ་ཧོ་ཧོ་ཧོ་ས། དེ་འདི་ཡོད་རེད་ད། ཀ་ལཱད་སླེབས་སོང་། ད་ཀ་ལཱད་སླེབས་འགྲོ་འདུག་འདུག་ཡོད་ཆུང་ས་ཞིག་དེ་ལམ་ཁ་ ཕར་འགྲོ་ན་དེ་ཆུ་ཚན་རྒྱག་གི་ཡོད། ཉི་མ་ང་ཚོ་འོང་འདིར་དེ། ང་ཚོ་བསྡད་ས་མི་ཅང་བྱས་མི་འདུག་མེད། ཁང་པ་འདི་གལ་ཆེ་མི་འདུག་ཆུ་འདི་ཁྱེད་ཀོ་ཆེ་མི་འདུག་མ་རེད། ཁྱེད་ཁྱེད་ཤེས་པ་ལ་ཁོ་དེ་ཚང་མ་ཁྱེད་ས་ཤེས། འདི་ཡོད་ཨ་ཁ་རེད། གསང་སྤྱོད་དེ། གསང་སྤྱོད་ཁྱེད་ས་ཤ། ཨ་ནི་འདི་བ་རན་ཌ་ཆུང་པོ་ཡོད། ཨོ་ཡོད། ཕྱེད་ཀ་ཁྱེད་ས་ཤ། བ་རན་ཌ་ཕྱེད་ཀ་ཁྱེད་ས་ཤ། ཨ་ནི་མ་ཡིན་ཡོད་རེད། ས་ཆ་ཡོད་ཤེས། དབང་ཆེན་ནི་པ་ལ་དེ་འདི་ཟམ་པ་འདི་མཉམ་དུ་ས་ཁྲ་ཡོད། ཡོད་ཡོད། འདི་གང་ས་ཆུ་ལེར་ད་དེ་ལོན་འདི་ཆང་ས་རྒྱག་ས་ཕེ་གང་འདིར། འོ་རེད། ཨོ་གེ་རེད་བ། འདི་ལམ་ཁ་དེ་གང་ས་ཁྱེད་ས་ཤི། ལམ་ཁ་དེ་གང་ས་ཁྱེད་ས་ཤི་མི་འདུག་ལམ་ཁ་དེ་ཁྱེར། འདི་ནི་ཁོ་ཚོ་དེ་ཧར་དེ་གང་། ཆར་དུས་སྐབས་སུ་མ་ན་ལི་དེ་ཞེད་སྣང་ཚ་པོ་འདུག་ཞེ། ཨ་ལུ་གི་རང་རེད་ལ་ས་དེ། ངོ་མ་དེ་ཅུང་གི་རེད་ཅེས། པ་ལ་འདི་བ་ཛར་རེད་ད། སྔོན་ཆད་ན་བ་ཛར་དཀྱིལ་ནས་མར་ཆུ་ལེར། བ་ཛར་བྱས་ཅུང་གི་ཡོད་བ་དེ་དེ་དེ། རེད་བ་དེ་ཅུང་གི་ཡོད་ས། མ་དེ། ཉི་མ་ཆུ་ལོག་སླེབས་དུས་སྐབས་སུ་དེ་མོ་ཊ་དུ་རང་ཆ་ལྷག་དེ་ཤི་ད་འདི། ཨ་འདི་མོ་ཊ་ཡང་སྐྱོ་མང་པོ་དེ་ས་དེ་ནི་མ། དེ་ཚང་མ་བ་ཛར་དེ་ར་བ་ཛར་དཀྱིལ་ནས་མར་ཆུ་སླེབས་ས། ཨ་ནི་དེ་ཟམ་པ་དང་མཉམ་དུ་མོ་ཊ་དུ་ད་ལྟ་ཡི་དེ་རང་ལྷག་དེ་ཤི། རང་ཆ་བཞག་ཤི། ཆུ་སླེབས་དུས་ད་ག་འདྲ་ཞེད་སྣང་ཚ་པོ་བྱེད་མི་ཤེས་ཨང་མ། འདི་གང་ཚ་བ་ཛར་དང་ཁ་ལ། འདི་དཀྱིལ་མ་ཁོ་རང་ནས་མར་ཆུ་སླེབས་ད། བ་ཛར་ཁོ་རང་དཀྱིལ་ནས་མར་སླེབས་ཤི། ཁང་པ་དང་ཚོ་ཨེ་འདྲ་ཆགས་ཤི། ཁང་པ་དང་ཚོ་ཉིན་བྱེད་ཕྱེད་ཀ་ཕྱེད་ཀ་མ་ཞིག་ལྷག་མི་འདུག་ད་ལྟ་ད། བ་ཁོ་རང་ནས་ས་ཚང་མ་ཟ་ས་ཤི། ཨ་ལུག་རོན། ཨ་ལུག་རོན་དང་ཀླ་དེ་ཞེད་སྣང་ཚ་ཤོས་ཆེ་ཤི་དོ། མིན། དེ་ཧུན་ཌའི་ཀམ་པ་ནི་ཡོད་ད་པ་ལ་དེ་མོ་ཊ་གང་ཚ་དེར་དེ་ནང་ད། དེ། ཨོ་ད་མ་ན་ལི་པར་ཀིང་ལ་སླེབས་སོང་། ད་ལྟ་མ་ན་ལི་གཞི་ནས་སླེབས་སོང་། ཆུ་ཚོད་2་དང་ཕྱེད་ཀ་རེད་ཤག་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ཐོན་ཡིན་པ། 2་དང་ཕྱེད་ཀ་དེ་མ་ན་ལི་སླེབས་སོང་། ད་ཞོགས་ཀས་ནས་ཁྱེད་ཟ་ཡོད་མ་རེད། བྷྲེག་ཕ་སི་ཅིག་ཟ། ཨ་འདི་ཅིག་ཁྱེད་ཟ་ཡོད་མ་རེད། ད་གྲོད་ཁོག་ལྟོགས་འདུག་ཁ་ཐུག་ད་ལྟ་ཁ་ལག་ཟ་འགྲོ། འདི་རྗེས་ལ་ཁ་ལག་ཟ་ཚར་བ་རྗེས་ལ་ང་ཚོ་ག་ཤ་པག་པ་ཐོན་འགྲོ་ཡ་ཡིན། ད་རེས་ཁ་ཐུག་ཕར་ག་ཤ་པག་པ་ཌའི་རེག་འགྲོ་བྱས་ཡིན་པ། བརྩེ་བ་འདི་པཱ་ལགས་གྲོད་ཁོག་ལྟོགས་བསམ་ན་ས་ཀེ་ལ་སྤྲད་ས་ཨ་ཅག་གི། དེར་ད་བུ་མོ་གི་བརྩེ་བ། ཕྲུ་གུ་མི་ཀེ་ལ་ཡང་བུ་མོ་ཚོས་ཀེ་ལ་དེ་འདྲ་དེ་བར་ད་གྲོད་ཁོག་ལྟོགས་འདུག་ཟེར་སྙིང་རྗེ་ཕྲུ་གུ་ཚོས་སེམས་ཁྲལ་ལངས་པཱ་ལགས། རེད། སེམས་ཁྲལ་ལངས་ཤག་སྙིང་རྗེ་ཀེ་ལ་དེ་ད་པཱ་ལགས་གྲོད་ཁོག་ལྟོགས་ཡོད་རེད་ས། Lunch. ཨ་ཅག་གྲོད་ལྟོགས་སོང་། འདི། དོ། ཏིས་མ་ཤི་ཁྱི་འགྲོ་ཤི་ཤི་ཁོ་ཡི་ཟ་ཁང་དེ། ཁ་འདི་བུ་དུ་ལུས་ས་དོ། ཆུ་འདི་བུ་དུ་ལུས་ཏེ་ལམ་ཁ་ཚང་མ་འཕྲོ་བརླག་བཏང་ཤི། ཉེན་ཁ་ཅིག་གང་ལས་ཚང་ཤི། ཁོ་ཚོས་ཕྱེད་ཀ་མ་ཁྱེར་ས་འདུག་ད་འདི། འདི་ཁོ་རང་ཚོའི་ཡ་རྒྱབ་སྐྱོར་ཡིན་ཟེར་ས་བ་ཁོ་ནི། ད་ཨ་ཊལ་ཊ་ནལ་ནང་ལོགས་ལ་འགྲོ་བསྡད་ཡོད་ད་ད་ད། ཆུ་ཚོད་4་དང་ཕྱེད་ཀ་སླེབས་ས་ཤག་ད་འདི་ལ་ཇ་ཞིག་འཐུང་ར། རེད། ད་འདུག་ར། ད་འདི་ར། སླེབས་སོང་། ཨོ་ད་ག་ཤ་པག་པ་སླེབས་ཚར་སོང་ད་འདི། ག་ཤ་པག་པ་སླེབས་སོང་། ག་ཤ་པག་པ་སླེབས་ཚར་སོང་། ད་ང་ཚོ་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་འདི་པར་ཀིང་ནང་ལ་ད་མོ་ཊ་བཅོས་ཡིན། ཆུ་ཚོད་4་པ་ནས་ར་མ་ན་ལི་ནས་ཐོན་ཡིན་ད་ར་དེ་ཆུ་ཚོད་7་དང་ཕྱེད་ཀ་ལ་སླེབས་སོང་། ཨེ་འདྲས་རེད་ཤག